རེད་དམ་མ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནས་ཅིག་ལྟ་དང་། རྡ་རམ་ས་སྤྱི་ཚོགས་ཅིག་ལྟ་དང་རོགས། རེད་དམ་མ་རེད། ད་ཅོ་ཅོ་གི་ད་བྱེད་མཁན་སུ་རུ་འདྲ་བ་ད་དངོས་གནས་བྱེད་མཁན་དང་འདི་ཚོ་བསམ་ཡུལ་ལས་འདས་པ་ཅིག་རོགས། སོ་སོ་གི་ས་པ་ར་གང་མེད་ནི་མི་ལ་ཤོད་ནི་མིའི་ལུང་པ་ཅོ་ཅོ་བསྡད་ནི་གང་ག་སྤྲང་པོ་ནང་བཞིན་མི་ཆང་བྱས་ནི་བསྡད། ད་མི་ཡི་ཤ་ཚ་སྙིང་རྗེ་བྱས་ནི་ས་ཆ་སྤྲད་དེ་ཚོ་གཞུང་ཟིན་དུ་ད་ལྟ་བསྡད་དེ་མཁན་དེ་ཚོ་གྲོངས། ད་ཕོ་རེ་བྱས་ནི་ཟ། དེ་ཚོ་ཕོ་རེ་བྱས་ནི་ཅོ་ཅོ་གི་ད་བྱས་བཞག་མཁན་དེ་ཚོ་གྲོངས། ད་ཕེ། གོ་ས་ནང་ན་ཕ་ཨ་ནི་འདི་ཚོ་ལ་ཤ་སྟག་རྙིང་པ་རག་འགྲོ་འདུག་བ། རེད་དམ་མ་རེད་རོ། རྙོག་དྲ་ལམ་པ་སོང་ལས་ཀ་ཁུངས་མི་ཆད་མཁན་གང་ག་ཚོ་གི་ལོ་10་ཡིན་ན་འདྲ་ལོ་5་ཡིན་ན་འདྲ་ཁུངས་མི་ཆད་མཁན་འདི་ཚོ་གང་ག་ཤ་སྟག་རག་འགྲོ་འདུག་བ། བསྟོད་བསྔགས་བཏང་འགྲོ་གི་འདུག་འདི་ཚོ་གོ་ས་ཆེར་ཆེར་འགྲོ་འགྲོ་གི་འདུག་འདི་ཚོ་ཡ་གཞི་རྩ་ཡར་ཡར་བཙུགས་འགྲོ་གི་འདུག་ད་འདི་ཚོ་བཙུགས་དུས་འདི་ཚོ་ཡི་ག་རེ་ཟེར་ནས་བྱེད་དགོས་རེད། གང་ལ་ག་འདྲ་ཟེར་ནས་བྱེད་དགོས་རེད་རོ། དེ་འདྲ་བྱས་དུས་ད་མི་ཚོས་ལྟ་དགོས་རེད། ད་བཙན་བྱོལ་སྤྱི་ཚོགས་གཞུང་ལ་ཨ་མ་དེ་ཏིང་འདྲ་པོ་རེད། ཁྱད་མཚར་ཅིག་ཆགས་ཤག་བསམ། ད་དེ་རེད། ད་ལྟ་རྒྱ་གར་ལ་ཏན་ཏན་ལྟ་བསྡད་ཡོད་ཀྱི་རེད་ད། མ་འོངས་པ་དུས་ང་ཚོ་ད་ལྟ་དེ་འདྲ་བྱས་བལྟས་ཟེར་ན་རྒྱ་གར་ཡིས་ག་རེ་བྱས་ན་ཅི་བྱས་ན་ང་ཚོ་ལ་ཅི་བྱེད་འདུག་ཁ་མ་རེད། ལྟ་བསྡད་རེད། རྒྱ་གར་ཡིས་ག་རེ་བྱེད་ཀྱི་འདུག་ལྟ་བསྡད་རོགས་ད། ཁོ་ཚོ་བོད་སྤྱི་པའི་རྩ་དོན་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་བཙན་བྱོལ་རྒྱ་གར་ནང་ལོགས་བསྡད་བཙན་བྱོལ་གཞུང་གཅིག་བཙུགས་ན་ག་རེ་བྱེད་ཀྱི་འདུག་ལྟ་བསྡད་རོགས་ནི། རྒྱ་གར་ནང་རྒྱ་མིས་ད་ལྟ་ཁོ་རང་ཚོ་དགྲ་ཁ་གཏད་འདི་ཆགས་བསྡད་ཡོད་རེད་བ། དེ་ང་ཚོ་དེ་བཙན་བྱོལ་འདིར་སྤྱི་ཚོགས་ཀྱི་བཙུགས་ཏེ་རྒྱ་མི་ལ་བསྟོད་བསྔགས་བཏང་མཁན་གང་ག་གོ་ས་ཆེ་རུ་ཆེ་རུ་ན་བསྟོད་བསྔགས་ཆེ་རུ་ཆེ་རུ་གཏོང་ཞེ་པོ་ཕར་དེ་རྒྱ་མི་ཧང་མི་རྒྱ་གར་ནང་རྒྱལ་ཁབ་གཞན་མ་ཧང་སང་གི་རེད་བ་ད། བོད་པ་ལ་ད་རུ་བ་བྱས་ན་ཁྱད་མཚར་ཆགས་ཤག་སང་དྲན་གི་རེད་བ་ད། དེ་འདྲ་བྱས་ན་ནི་ང་ཚོ་བོད་པ་འདི་བྱས་ཙང་འཛམ་གླིང་ད་དུས་སང་མ་ཉོར་ཉོར་ཉོར་ཡས་འདྲ་ཆགས་ཆགས་འགྲོ་གི་རེད། ཨ་ནི་ད་ལྟ་དེ་འདྲ་བྱས་ན་ལོ་ཁ་ཤས་དེ་འདྲ་རྩོད་ནས་རྐྱང་རྐྱང་འགྲོ་ད་ནི་ཚར་རེད་ནི། ཨ་ནི་ང་ཚོ་བོད་དོན་རྩོད་ཡོང་ཡ་འཁོར་ཡོད་མ་རེད། ང་ཚོ་དམག་འཛིང་དེ་རྒྱ་མི་ནང་ལག་མི་ཁ་ཞུ་བ་རྒྱབ་དེ་རྒྱ་མིས་ཉན་གི་མ་རེད། ཁ་བཏགས་འགྲོ་ཁོ་ཤ་ཚེ་བུ་མོ་ཚོ་ནི་ཉན་གི་མ་རེད། དམག་མི་མདའ་ཁོ་ན་དམག་འཛིང་ནི་ང་ཚོ་མི་པ་ར་གང་དེ་ཁོ་ཚོ་ཆེད་ལག་གི་མ་རེད་བ། ཨ་ནི་ད་སྤྲུལ་པ་ཡོད་མཁན་བསྟན་མཁན་འགྲོ་སངས་རྒྱས་སྤྲུལ་པ་བྱང་ཆུབ་སེམས་དཔའ་དགྲ་བཅོམ་པའི་སྤྲུལ་པ། ཨ་ནི་སྤྲུལ་པ་ཡོད་མཁན་ཚོ་འགྲོ་ནི་གེ་ཀོ་ཞིག་སྤྲུལ་པ་བསྟན་ན་བོད་མི་ཡི་ཆོས་དང་ཆབ་སྲིད་མི་ནི་སྐྱོ་གི་མི་འདུག་བ། ཨ་ནི་རྒྱལ་ཁབ་གཞན་མ་ཡིས་ང་ཚོ་ལ་ང་ཚོའི་འདུག་ཆ་དེ་ཐང་དེ་རྒྱལ་ཁབ་གཞན་མ་ཡིས་ང་ཚོ་ལ་རོགས་པ་ནི་མི་བྱས་ན་ང་ཚོ་བཙལ་ཡ་མ་རེད། ཨ་ནི་དེ་ལས་བཙན་བྱོལ་གཞུང་དེ་ཕར་གཏོར་སོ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 ། ང་ཚོ་བཙན་བྱོལ་གཞུང་དོན་དག་ལ་ཆོས་ཁ་དང་ངའི་སྣ་སུ་བཙལ་དགོས་ཆེ་མི་འདུག་ཨ་ནི་སོ་སོ་རྒྱལ་ཁབ་ནི་ཆུ་ནི་ཞི་མ་ཐིང་སོ་སོ་རང་མགོ་གང་ཐོན་བྱས་ན་ཡག་ཤོས་མ་རེད། ཨ་ནི་ཅིག་བཙན་བྱོལ་གཞུང་དེ་དོན་དག་ནི་ཆོས་དང་གང་སུ་བྲལ་ཏེ་ཨ་ནི་ཁ་ཤས་ཀྱིས་བཙན་བྱོལ་གཞུང་ནི་མི་ཚེ་མི་རོ་ཡི། འདི་ཚོ་བེད་སྤྱོད་བཏང་ནི་མི་ཚང་རྒྱུད་པ་དང་བཅས་པ་ཡར་རྒྱས་རྐྱང་རྐྱང་བཏང་ཡ་ས་ནི་རྐྱང་རྐྱང་དེ་འདི་ས་དེ་དེ་རྒྱལ་ཁབ་དང་ང་ཚོ་བོད་ཀྱི་ག་རེ་ཟེར་དགོས་རེད། མིང་དང་ང་ཚོ་བཙན་བྱོལ་གྱི་གཞུང་གི་མིང་དང་ཅོ་ཆོས་ནང་འདི་ཚོའི་མིང་ལ་ཁོ་ཐག་ནི་མི་ཚང་ཁ་ཤས་ཡར་རྒྱས་རྐྱང་རྐྱང་གཏོང་དེ་ད་ང་ཚོ་ཆོས་ཟེར་དེ་མ་རུང་ང་ཚོ་རྩ་དོན་ཆོས་ནི་འགྲོ་བུ་ཐུབ་ན་དེ་ལས། མཁན། རྒྱལ་ཁབ་གཞན་མ་རོལ་པའི་ནང་ནི་སོ་སོ་སོ་རང་གི་གོང་ཐང་བྱས་ཤག་ན་ཡང་ལས་ཁེ་མི་འདུག་བས། ཡ་དེ་འདྲ་ཡིན་ད་ད་ཁྱོད་ཚོ་དེ་འདྲ་མི་ཚང་གི་ལྟ་གི་འདུག་བ། ད་ང་བཞག་ཡིན་ད་མ་མོ་བཤད་བཤད་འདི་ན་ཡག་པོ་མི་འདུག་བ་ཡང་། ཨོ་ད་ང་རང་འདྲ་དྲན་འདུག་འདུག་བ། སེམས་པ་ནི་ཀོ་ཀོ་སི་དུས་གང་ལ་དངོས་གནས་དྲན་དགོས་འདུག་ད་ཨོ། སོ་སོའི་ད་ལྟ་ཅིག་སེམས་ཤུགས་འདྲ་ཅིག་བྱས་སོ་སོའི་ཅིག་བྱས་ཟེར་དུ་མེད་པ་ཡིན་ན་སེམས་ཤུགས་འདྲ་ཅིག་ཁོ་དེ་ཁ་བྱས་ནི་བཙན་བྱོལ་གཞུང་གི་ད་ལྟ་བྱེད་སྟངས་ལས་སྟངས་ནང་འདུག་ཅིག་ལྟ་ན། མ་འོངས་པར་རོགས་འདྲ་ཅིག་མི་འདུག་ས་སང་ཅིག་སོ་སོའི་སེམས་པ་ཚོར་སྣང་ཞིག་སླེབས་དགོས་འདུག་ད་ང་ཚད་གི་མི་འདུག་དེ་འདྲ་མང་པོ་བཤད་དེ་མཁན་མང་པོ་འདུག་ད་བྱས་ཙང་ཁ་སང་གཅིག་གིས་ཨ་ནི་རང་བཙན་ད་དཔྱ་ཁྲལ་ལག་དེབ་དེ་ཚོ་སྤྲད་མཁན་ད་ལོ་ཚོ་ཞེ་པོ་ཉུང་འདྲ་ཟེར། ད་མི་གང་ག་དེ་འདྲ་གནང་ཐུབ་ས་འདི་ག་ལེ་ག་ལེ་ད་འདི་དཔྱ་ཁྲལ་ལག་དེབ་ཅིག་ད་ཨོ་ཟེར་རེད། ལྟོས་ཨ་ད་ག་ལེ་ག་ལེ་དེ་འདྲ་བྱས་ད་ནི། བཙན་བྱོལ་བར་གང་དེ་ཡང་ནི་མེད་པ་བཟོས་ངེས་གང་འདུག་བ། སོ་སོའི་སེམས་པ་ན་དོགས་པ་སླེབས་དགོས་འདུག་ད་ཡག་པོ་བྱས་ས་མ་རེད་བསམ། ད་ལྟ་རྒྱལ་བ་རིན་པོ་ཆེ་ཞེས་མངོན་སུམ་ཐོག་ལ་བཞུགས་བསྡད་སྐབས་ལ་ནི་དེ་འདྲ་དེ་འདྲ་བྱེད་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་གཅིག་དུས་ཚོད་གཅིག་ནི་ཁོ་རྒྱལ་བ་རིན་པོ་ཆེ་ཕེབས་འགྲོ་གི་རེད་བ། ཨ་ནི། དཀའ་ལས་ཁག་པོ་རེད་དེ་དུས། ང་ཁྱེད་འོག་ལ་མི་བསྡད་ཁྱེད་ང་འོག་ལ་མི་བསྡད་ནི་ཚར་བ། ཡ་ཡ་ནི་དེ་འདྲ་ཡིན་ད་ནི་ད་ཟེ། ཅི་བཤད་ཚར་ད་ད་རུང་ཡིན་པ་འདྲ་ད།